ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་ད་མཐའ་མ་དེ་འདྲེ་སྲིན་འདྲེས་མ་ལྟ་བུ་ཅིག་ཆགས་འགྲོ་གི་ཡོད་པ་འདི་ལ་ནི་དེ། ད་ག་འདྲས་འདྲེ་སྲིན་འདྲེས་མ་ཟེར་གྱི་ཡོད་རེད། ད་རྒྱ་གར་གྱི་ཡིན་ན་ཁི་ཆི་རི་ཟེར་གྱི་འདུག་ཨ། ང་ཚོའི་གཞུང་འདི་ཁི་ཆི་རི་ཆགས་ཀྱི་ཡོད་རེད་ད། དེ་ཡིན་དུས་ལ་ཨ་ནི། ད་ང་ཚོའི་གི་གཞུང་འདི་ཁི་ཆི་རི་ག་འདྲས་ཆགས་འགྲོ་གི་ཡོད་རེད། ཁི་ཆི་རི་ཟེར་ཡ་རྒྱུ་མཚན་ག་རེ་རེད་ཟེར་དེ་རེད་ད། ཁི་ཆི་རི་ཟེར་གྱི་རྒྱུ་མཚན་འདི་ད་ང་དོན་ཚན་གཉིས་གསུམ་འདྲ་ཅིག་སྒང་ལ་ཕྱིན་བཞག་ན་བསམ་སོང་། ད་ད་ལྟ་ངས་གཙོ་བོ་ད་བཤད་ཡས་གཙོ་བོ་དེ། ད་ང་ཚོའི་གི་གཞུང་སྲིད་དེ་ད་ལྟ་གཞུང་གི་སྲིད་གཞུང་དེ་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱི་བཀའ་ཤག་གི་ཨ་ནི་གཞུང་སོང་ཙང་ཨ་ནི་འདི་ད་འདྲེ་སྲིན་འདྲེས་མ་བོད་སྐད་ནང་ལ་ཡིན་ན་འདྲེ་སྲིན་འདྲེས་མ་ལྟ་བུ་ཅིག་ཆགས་ཀྱི་ཡོད་པ། རྒྱ་གར་སྐད་ཡིན་པ་ཡིན་ན་ཁི་ཆི་རི་ཟེར་གྱི་འདུག་ཨ། ད་ལི་དང་ཚོད་མ་དང་ཅིག་འབྲས་དང་ཅིག་སྣ་ཚོགས་སྤྲད་བཞག་དུས་ལ་སོ་སོ་སོའི་གི་བྲོ་བ་དེ་ཧ་གོ་ཡ་མེད་པ་ཅིག་ཆགས་ཀྱོག་ཅིག་ལ་ཨ་ནི་འདྲེ་སྲིན་འདྲེས་མ་ཟེར་གྱི་ཡོད་རེད། འོ་ན་ང་ཚོའི་གི་སྲིད་གཞུང་དེ་འདྲེ་སྲིན་འདྲེས་མ་ག་འདྲས་ཆགས་ཡོད་རེད། ད་འདྲེ་སྲིན་འདྲེས་མ་ཆགས་ཡ་གི་དེ་རྒྱུ་མཚན་དེ་ག་རེ་རེད་ཟེར་བ་ཡིན་ན། དང་པོ་ང་ཚོའི་གི་སྲིད་སྐྱོང་ཁོ་རང་ཁོ་རང་ག་རེ་ཡིན་མིན་ཧ་གོ་གི་ཡོད་མ་རེད། ག་རེ་ཟེར་ན་སྲིད་སྐྱོང་མི་གཅིག་གིས་སྐབས་རེ་ཆོས་རིག་བཀའ་བློན། སྐབས་རེ་ནང་སྲིད་བཀའ་བློན། སྐབས་རེ་བདེ་སྲུང་བཀའ་བློན། ད་སྐབས་རེ་འཕྲོད་བསྟེན་བཀའ་བློན། སྐབས་རེ་སྲིད་སྐྱོང་། ད་སྲིད་སྐྱོང་ཁོ་རང་ད་མགོ་ཚོས་ཡོད་མ་རེད། དེ་ཡིན་དུས་སོ་སོ་སོའི་གི་ལས་གནས་ཀྱི་འགན་འཁྲི་དེ་བྱེད་ཀྱི་ཡོད་རེད། ད་བདེ་སྲུང་མ་རེད། ནང་སྲིད་བཀའ་བློན་རེད་པ་ད། བདེ་སྲུང་ཟེར་རོགས་བྱ། དེ་འདྲས་འདྲེས་པའི་གི་རྐྱེན་གྱིས་ད་ད་རེས་སྲིད་སྐྱོང་གིས་ད་ཕྱོགས་ཚང་མ་ལ་གཟིགས་སྐོར་ཐེངས་མ་གཉིས་གཉིས་གཉིས་ཕྱིན་ཡིན་ཟེར་དེ་རེད། ད་སྲིད་སྐྱོང་གིས། ཨོ་ད་གཟིགས་སྐོར་ཐེངས་མ་གཉིས་གཉིས་ཕྱིན་ཟེར་དུས་ལ། དངོས་གནས་རྒྱལ་ཁབ་ཅིག་གི་དབུ་ཁྲིད་ཀྱིས་མི་མང་ལ་འདུ་ཤེས་བཅངས་བྱས་ནས་ཐེངས་མ་གཉིས་གཉིས་ཕྱིན་པ་རེད། ད་ག་རེ་བྱེད་ག་ཕྱིན་པ་རེད། ད་དེ་རེད་གནད་འགག་ཆེ་ཤོས་དེ། ང་ཚོ་གནད་འགག་ཆེ་ཤོས་དེ་ག་རེ་ཟེར་ན། སྲིད་སྐྱོང་གིས་སྲིད་སྐྱོང་ཁོ་རང་རྐུབ་བཀྱག་དེ་ངོ་མ་ཤེས་པ་བྱས་ནས་ད་གཟིགས་སྐོར་ཐེངས་མ་གཉིས་གཉིས་ཕྱིན་པ་རེད་ད། ཐེངས་དང་པོ་ཕྱིན་ནས་སྐད་ཆ་ད་ག་རང་ཡ། ཐེངས་གཉིས་པ་ཕྱིན་ནས་སྐད་ཆ་དེ་ག་རེད། དེ་སོང་ཙང་སྲིད་སྐྱོང་གི་རྐུབ་བཀྱག་དེ་ཧ་གོ་གི་མི་འདུག་ཟེར་རྒྱུ་མཚན་དེ་རེད། མི་ཚོགས་ཀྱིས་རྒྱལ་ཁབ་ཀྱི་དབུ་ཁྲིད་འདུག་སྐོར་སྐྱོད་འགྲོ་དུས་ལ། ཐེངས་དང་པོ་དེ་འགྲོ་དུས་ལ་དབུ་ཁྲིད་དེ་ཡར་ལ་རྐུབ་བཀྱག་སྒང་སླེབས་པའི་ཉི་མ་ནས་བྱས་དབུ་ཁྲིད་དེ་ལ་འཆར་སྣང་ཡོད་རེད། འཆར་གཞི་ཡོད་རེད། ཨ་ནི་འདས་པའི་གི་བརྒྱུད་རིམ་གྱི་ལོ་རྒྱུས་ལ་གཟིགས་བྱས་ནས་ཡོང་གི་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོའི་གི་སྲིད་སྐྱོང་གིས་འགྲོ་བ་རེད་ཟེར་ན་རྩ་བ་ཉིད་ནས་དེ་ཡོད་མ་རེད། ད་ང་ཚོའི་སྲིད་སྐྱོང་འགྲོ་བ་ཙམ་གྱིས་ང་སྐོར་ར་གཉིས་རྒྱབ་ཡིན། ང་མི་མང་ཐུག་ག་ཡོང་ཡིན་ཟེར་གྱི་གཞུང་གི་དཔལ་འབྱོར་འགྲོ་སོང་བཏང་ཐུབ་ཙམ་ཅིག་གཞུང་གི་པེ་ཤག་འགྲོ་ཐུབ་ཙམ་ཅིག་ལས་ཅིག་གང་ཡོད་མ་རེད། དཔེར་ན། སྔོན་མ་ད་དེ་ཟེར་བ། ད་སྲིད་འཛིན། ད་ག་རང་ཚོ་དཔེ་ག་པར་བཞག་ནས་གཅིག་པ་རེད། ཨ་རིར་དཔེ་བཞག་ནས་གཅིག་པ་རེད། རྒྱལ་ཁབ་ག་འདྲས་ཅིག་གི་སྲིད་སྐྱོང་ཐོག་མ་འདེམས་དུས་ལ་སོ་སོའི་གི་ཁྱབ་ཁོངས་ལ་སྐོར་རྒྱག་ཡ་གི་ལུགས་སྲོལ་ཅིག་ཡོད་རེད། དེ་ག་རེ་བྱས་ལབ་པ་ཡིན་ན། གཞུང་གི་འགྲོ་སྟངས་དེ་དང་གཞུང་གི་འགྲོ་སྟངས་དེ་དང་མི་གི་མང་ཚོགས་ཀྱི་གནས་སྟངས་དེ་ཏག་ཏག་མཐུན་གྱི་འདུག་གི་མི་འདུག་གི་ལྟ་ག་འགྲོ་དགོས་རེད། ཐེངས་མ་དང་པོ་དེ་ཐུག་འཕྲད་འགྲོ་ཡ་གི་རྒྱུ་མཚན་དེ། མི་སྒེར་ཕྱིན་ནས། སོ་སོའི་གི་ཁྱབ་ཁོངས་ཀྱི་མི་དེ་གའི་གང་གའི་ལ་ག་རེ་ག་རེ་དགོས་མཁོ་བསྐྲུན་དགོས་ཀྱི་འདུག་དེ་ལྟ་ག་འགྲོ་ཡ་རེད། གཙོ་བོ་གཞུང་གི་སྲིད་སྐྱོང་གཅིག་གིས། ཨ་ནི་དེ་གའི་ནང་ལོགས་ལ་མི་ག་འདྲས་བསྡད་ཀྱི་འདུག་དཔེར་ན། ང་ཚོ་གི་སྲིད་སྐྱོང་འདྲ་ཅིག་ཕྱིན་པ་ཡིན་ན། རྒྱ་བལ་འབྲུག་གསུམ་ལ་སྐོར་རྒྱག་དགོས་ར། རྒྱ་བལ་འབྲུག་གསུམ་གཅིག་ཕྱི་རྒྱལ་ཡུལ་གྲུ་ཁག་གཅིག་འགྲོ་དགོས་ར། ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱལ་ཁབ་གཅིག་གི་རྒྱལ་ཁབ་རེ་གི་བཅའ་ཁྲིམས་རེ་རེ་བ། རྒྱལ་ཁབ་རེ་གི་སྲིད་འདི་རེད། ཆབ་སྲིད་ཀྱི་གནས་སྟངས་རེ་རེ་ནང་ལ་མི་ཚོ་གནས་བསྡད་ཡོད་རེད། ད་དེ་འདྲའི་གནས་དུས་ལ་སྲིད་སྐྱོང་གིས་ཕྱིན་པ་དེ་དཔེ་ཧ་ལས་པ་ཡག་པོ་རེད། དེ་གའི་ལྟ་ག་ཕྱིན་པ་ཡིན་ན་དངོས་ཡོད་གནས་ཚུལ་ད་འདི་དང་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་འགྲོ་སྟངས་དང་དམིགས་ཡུལ་དང་དམིགས་ཚད་དེ་གའི་ཏག་ཏག་བསྡད་ཀྱི་འདུག་གས་ལྟ་ག་འགྲོ་ཡོད་རེད་པ། འགྲོ་ཡ་དེ་ཁོ། ད་དེ་ད་ཐམས་ཅད་ལ་སྐོར་རྒྱོབ་ནི། ད་སྐོར་རྒྱོབ་ནི་ག་རེ་བྱེད་དགོས་རེད་ཟེར་བ་ཡིན་ན། ཕ་གིའི་དཔེར་ན་ས་ཁུལ་ག་ཚད་སླེབས་ཡིན་ན་ཆུ་ཚོད་གཉིས་གསུམ་བྱེད་ཀྱི་སྐད་ཆ་ལུང་པ་གང་བཤད་ནས་བབས་ས་བཅད་མེད་རྒྱུ། བཤད་ནས་བསྡད་བསྡད་ཡོད་རེད། ད་ཐེངས་དང་པོ་འགྲོ་དུས་ལ་སྐད་ཆ་ཚང་མ་ད་ག་རང་རེད། ག་པར་ལྟ་ནས་མང་ཆེ་ད་ག་རང་རེད། གཙོ་ཆེ་ཤོས་དེ་ང་ཚོའི་བཙན་བྱོལ་སྤྱི་ཚོགས་ཀྱི་ད་དམིགས་ཡུལ་ཟེར་ན་འཆར་གཞི་ཟེར་ན་འཆར་སྣང་ཟེར་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་ལ་ཕྱིའི་གི་སྲིད་ཅིག་དང་ནང་གི་སྲིད་ཅིག་གལ་ཆེ་ཤོས་ཆགས་བསྡད་རེད། ཕྱིའི་གི་སྲིད་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱལ་ཁབ་གཞན་ནང་བཞིན་གྱི་གོམ་པ་མདུན་སྐྱོད་བྱེད་ཡས་ཀྱི་སྲིད་དེ་ཡོད་མ་རེད། ང་ཚོ་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་ལ་ག་རེ་ཡོད་རེད་ཟེར་བ་ཡིན་ན། ང་ཚོ་ལ་ གཙོ་ཆེ་ཤོས་འདི་ང་ཚོའི་གི་བཙན་བྱོལ་ལ་ཡོང་དགོས་པའི་གི་དགོས་པ་རྒྱུ་མཚན་ག་རེ་རེད། བཙན་བྱོལ་ལ་ང་ཚོ་སླེབས་ནས་ང་ཚོ་བཙན་བྱོལ་ལ་མི་ཚེ་སྐྱེལ་ཡ་རེད་པས། འདི་མ་རེད་བ། ང་ཚོ་བཙན་བྱོལ་ལ་ཡོང་བའི་གི་དགོས་པ་དང་པོ་ཁོ་རང་རྒྱ་ནག་གིས་ང་ཚོ་བོད་པ་གང་གའི་གནས་ས་མེད་པ་བཟོས་པའི་རྐྱེན་གྱིས་ང་ཚོ་བཙན་བྱོལ་ལ་གྱར་རེད། བཙན་བྱོལ་ལ་གྱར་ནས་ང་ཚོས་ག་རེ་བྱེད་དགོས་རེད་ཟེར་ན། བཙན་བྱོལ་ལ་གྱར་བཅུག་མཁན་རྒྱ་ནག་རེད། བཙན་བྱོལ་ལ་ག་རེ་བྱས་གྱར་ཡོད་རེད་ཟེར་ན། ང་ཚོའི་གི་ཕ་མེས་ཡང་མེས་དུས་ལ་བསགས་བཞག་པའི་གི་རྒྱུ་ནོར་འཕྲོག་པ་རེད། ཕ་མེས་ཡང་མེས་དུས་ཀྱི་ང་ཚོ་ལ་ཡོད་པའི་གི་མིའི་གི་ཐོབ་ཐང་དེ་གི་ཡོངས་སུ་རྫོགས་པ་བཙན་འཕྲོག་བྱས་བཞག་པ་རེད། དེ་སོང་ཙང་རྒྱ་ནག་ལ་འཐབ་རྩོད་བྱེད་ཆེད་དུ་ཡོང་བ་རེད། ད་ང་ཚོ་རྡོག་རྡོག་སོ་སོའི་གི་རང་ས་དེ་མ་འོངས་པ་ཕར་ལོག་ཡས། སོ་སོའི་གི་རྒྱལ་ཁབ་དེ་བསྐྱར་གསོ་བྱེད་ཡས། སོ་སོ་ལ་དཀའ་ངལ་འཕྲད་པ་དེ་རྒྱབ་རྟེན་བཅོལ་ག་ལ་གཞན་གྱི་རྒྱལ་ཁབ་ལ་རྒྱབ་རྟེན་བཅོལ་བྱས་ནས་ཨ་ནི་དེ་ལ་རོགས་པ་བྱེད་ཆེད་དུ་ཡོང་བ་རེད། ཡིན་པ་ཡིན་ནའི་ང་ཚོའི་གི་སྲིད་སྐྱོང་གིས་འདི་ཤེས་ཀྱི་ཡོད་མ་རེད། འདི་མ་ཤེས་པའི་རྐྱེན་གྱིས་ད་རེས་སྲིད་སྐྱོང་གིས་ད་ཐེངས་མ་གཉིས་པ་སྐོར་ར་འགྲོ་བའི་སྐབས་ལ་ཝཱ་ར་ཎ་སི་ལ་ག་རེ་བཤད་བཞག་པ་རེད་ཟེར་བ་ཡིན་ན། ང་ཚོའི་གི་ད་ཁྱབ་བསྒྲགས་བཏང་མཁན་ཡག་ཤོས་དེ་རྒྱ་ནག་ཡིན། ངས་དེ་འདྲས་གསུངས་ཙང་ངས་རྒྱ་ནག་གི་ཕ་གིའི་ཕྱི་འབྲེལ་ལས་ཁུངས་ལ་ཐུགས་རྗེ་ཆེ་ལབ་ཡིན་ཟེར་གོ་རེད་ད། རྒྱ་ནག་ང་ཚོའི་དགྲ་བོ་རེད། ང་ཚོ་ལ་ཕན་པའི་གི་ཁྱབ་བསྒྲགས་ག་རེ་བཏང་གི་ཡོད་རེད་ཟེར། ད་དེ་ཅིག་སུའི་གི་རྣ་བར་འགྲོ་གོ་རེད། ད་སྲིད་སྐྱོང་ཅིག་གི་སྐད་ཆ་དེ་བཤད་ཡོང་གོ་རེད། དེ་རིང་ཉིན་མོ་དེ་ལ། རྒྱ་ནག་ང་ཚོའི་གི་ཁྱབ་བསྒྲགས་བཏང་མཁན་ཁྲིམས་ཡག་ཤོས་ཡིན་ཟེར་ད། ད་དེ་ག་རེ་བྱས་ཡིན་ཟེར་ན། སྲིད་སྐྱོང་གི་གནས་ཚུལ་ཆུང་ཆུང་འདི་འདྲས་ཅིག་ཁོ་རང་ཕ་གིའི་སྐད་ཆ་བཤད་ཡས་ཀྱི་ཨིན་ཊར་བིའུ་ལེན་ག་སླེབས་སོང་། རྒྱ་ནག་ཁྱབ་བསྒྲགས་བཏང་བའི་གི་བཀའ་དྲིན་ལ་ང་ཨིན་ཊར་བིའུ་ལེན་ག་སླེབས་སོང་། ད་དེ་སོང་ཙང་ཨ་ནི་རྒྱ་ནག་ལ་ངས་ཐུགས་རྗེ་ཆེ་ལབ་ཡིན་ཟེར་གོ་རེད། ད་དཔེ་ཆ་བཞག་ན། དངོས་གནས་དྲང་གནས་རེད་ད། རྒྱ་ནག་ག་རེད། ང་ཚོའི་དགྲ་བོ་རེད། ང་ཚོ་ལ་ཕན་པའི་གི་ཁྱབ་བསྒྲགས་ཅིག་བཏང་གི་རེད། ང་ཚོའི་དགོས་མཁོ་ཁོ་ཚོས་བསྐྲུན་གི་རེད་པས། དེ་འདྲ་ཡིན་པ་ཡིན་ན། རྒྱ་ནག་གིས་བོད་དེ་བཞག་ནས་ལོག་འགྲོ་གི་རེད་པ་མ། རྒྱ་ནག་ང་ཚོ་འཕྲོག་བཞག་གི་འཕྲོག་ག་ཡོང་རྒྱུ་རེད། དེ་ང་ཚོའི་གི་བཀའ་དྲིན་ཆེ་ཤོས་ཡིན་ཟེར་དུས། ད་ང་ཚོའི་གི་འགོ་ཁྲིད་ཆེ་ཤོས་ཅིག་གིས་ཉིན་མོ་དེ་རིང་ཉིན་མོ་སྐད་ཆ་འདི་བཤད་དུས་ལ། ད་ཁི་ཆི་རི་མེད་ན་ག་རེ་ཆགས་པ་རེད། བྲོ་བ་མེད་པ་ཆགས་པ། ངས་ད་ལྟ་ཁ་ལག་ལ་བྲོ་བ་མེད་རྒྱུ་ཆགས་པ་རེད་ཟེར་རྒྱུ་མཚན་འདི་རེད། ཁ་ལག་ནང་ལ་ཚྭ་བླུགས་བཞག་པ་ཡིན་པ་དང་། ཁ་ལག་གི་འབྲས་ཀྱི་བྲོ་བ་ཡིན་པ། དཱ་ལི་གི་བྲོ་བ་ཟེར། སྲན་མ་ཟེར་གི་རེད་པ། ད་རྒྱ་གར་གྱི་དཱ་ལི་ཟེར་གི་རེད་པ། སྲན་མའི་བྲོ་བ་ཡིན་པ། བྲོ་བ་བཅས་ཧ་མ་གོ་ཆགས་པའི་རྟགས་འདི་བཤད་དགོས་རེད་ད། སོ་སོའི་གི་འགན་འཁྲི་ཡོངས་སུ་རྫོགས་པ་བྱས་ནས་ད་རྒྱ་ནག་ལ་ངས་ཐུགས་རྗེ་ཆེ་ལབ་ཡིན་ཟེར་དགོས་རེད་ད། དེ་རིང་ཉིན་མོ་དེ་ལ། རྒྱ་ནག་གཞུང་དང་དངོས་གནས་དྲང་གནས་ཀྱི་ཝཱ་ར་ཎ་སི་ལ་དེ་རིང་སྐད་ཆ་འདི་བཤད་ཐག་གཅོད་བཤད་པ་རེད་ད། ང་ཚོའི་གི་ཕ་མེས་ཡང་མེས་དེ། སྤེན་པ་ཚེ་རིང་གི་སྤོ་བོ་རྒྱ་ནག་མིས་བསད་ཐག་གཅོད་བསད་ཡོད་རེད་ད། སྤེན་པ་ཚེ་རིང་གི་སྤོ་བོ་རྨོ་མོ། སྤོ་བོ་གང་ཅག་སྤོ་བོ་རྨོ་མོ་གི་རྒྱུན་རྩ་གཅིག་ཡིན། རྒྱ་ནག་བསད་ཐག་གཅོད་བསད་ཡོད་རེད། ད་དེ་རིང་ཚ་བོ་དེ་ཡར་ཡོང་ནས་སྐྱབས་སུ་མཆི་ད་ཟེར་དུས་ཚོད་སླེབས་ཚར་རེད་ད། གང་འཚམ་དངོས་གནས་དྲང་གནས་ཐུགས་རྗེ་ཆེ་ལབ་ཡིན་ཟེར་དགོས་རེད་ད། དེ་མི་མང་ལ་ཡོངས་གྲགས་ལ། ད་དེ་དཔེར་ན་སྤེན་པ་ཚེ་རིང་མེད་པའི་གི་སྲིད་སྐྱོང་གཞན་པ་ཅིག་གིས་ལབ་ན། ད་ད་ལྟའི་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ག་ཚད་ཟིང་རྒྱག་གི་ཡོད་འགྲོ། ད་སྤེན་པ་ཚེ་རིང་ལབ་ནས་འགྲིག་གི་ཡོད་རེད་ད། དེ་ག་རེ་བྱས་ནས་ཟེར་བ་ཡིན་ན། སྤེན་པ་ཚེ་རིང་གིས་རྨོངས་ཞེན་དང་མ་ལ་རྒྱབ་བཤད་ཞེ་པོ་ཅིག་བརྒྱབ་བྱས་ནས་རྒན་གོག་དེ་གས་ག་རེ་ཟེར་ན། འཇིག་རྟེན་གྱི་ཆོས་ཉིད་ལ་གདོང་ལེན་བྱས་ནས་འགྱུར་བ་བཏང་ཡས། འཇིག་རྟེན་ལས་ལ་བཀོད་པའི་གི་འཇིག་རྟེན་གྱི་ཆོས་ཉིད་ལ་གདོང་ལེན་བྱས་ཀྱང་རྒན་གོག་དེ་གས་ཀྱི་ད་རྐུབ་བཀྱག་དེ་སྤྲད་མེད་ཟེར་ནས་རྡ་རམ་ས་གི་རྐུབ་བཀྱག་དེ་ཟིན་བསྡད་ཡོད་རེད། དེ་གི་དགོས་མཁོ་དེ་སྤེན་པ་ཚེ་རིང་བསྐྲུན་གྱི་ཡོད་རེད། དགོས་མཁོ་དེ་སྤེན་པ་ཚེ་རིང་གིས་དེ་རིང་ཁ་སང་ཚོང་བཏབ་བསྡད་ཡོད་རེད་ད། ཁོ་རང་ཡི་གེ་གི་དཔོན་ཉམས་བཏང་། དཔོན་ཉམས་བཏང་ཡས་གཅིག་པོ་གཅིག་མ་གཏོགས་ཅི་གང་ཕན་གི་ཡོད་མ་རེད་ད། ཁོ་རང་གི་ལོ་རྒྱུས་སྒང་ལ་ཅིག་མ་འོངས་པ་ལ་ད་སྲིད་སྐྱོང་སྐྱོ་ཤོས་ཀྱི་ལོ་རྒྱུས་ཅིག་ཆགས་པ་རེད། ག་རེ་བྱས་ལབ་པ་ཡིན་ན། ཁོ་རང་དཔེ་ཆ་བཞག་ན། ཕྱི་འབྲེལ་ད་དཔེ་འགན་འཁྲི་ཆུང་ཤོས་ཅིག་ལ་ཆ་བཞག་ན་ཁོ་རང་ཆོས་རིག་ལས་ཁུངས་ཀྱི་བཀའ་བློན། སྲིད་སྐྱོང་གཅིག་ལྕོགས་རེད། ཆོས་རིག་ལས་ཁུངས་ཀྱི་བཀའ་བློན་གཅིག་ལྕོགས་ཡིན་པ་ཡིན་ན། ཆོས་པའི་གི་མི་སྣ་ག་འདྲས་ཅིག་ཡིན་པ་ཡིན་ན་སྲུང་སྐྱོབ་ཁོས་བྱེད་དགོས་ཀྱི་ཡོད་རེད། མི་སྣ་དེ་ལ་ནག་ཐིག་མེད་བསྡད་པ་ཁོས་བྱེད་དགོས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོའི་གི་མདུན་ལ་ཕྱིན་ནས་སྐད་འབོད་བརྒྱབ་བྱས་ནས་ཆོས་རིག་གི་དེ་དམངས་གཙོའི་གི་ཐོབ་ཐང་དེ་གས་འཕྲོག་ཡོད། གཏུབ་གསོད་རྒྱག་གི་ཡོད། ཁོ་ལ་མཛུབ་བཙུགས་བཤད་མཁན་ཡོད་རེད། ངུ་གི་ངུ་གི་ད་སྲིད་སྐྱོང་དེ་གཏུབ་གསོད་རྒྱག་རོགས་བྱེད་ཟེར་བཤད་མཁན་ཡོད་རེད། ཁོས་ཚེ་ཚེ་ངང་ནས་སྲིད་སྐྱོང་འགྲམ་ཡོང་ནས་སྲིད་སྐྱོང་ལ་ད་རྦད་དེ་ཆོས་རིག་ཆོས་ལུགས་ཀྱི་སྤྱི་འཐུས་དེ་གས་གང་ག་ཡར་ལ་གཏུབ་གསོད་རྒྱག་གི་ཡོད་ཟེར། ཆོས་ལུགས་ཀྱི་ཐོབ་ཐང་ཡོངས་སུ་རྫོགས་པ་འཕྲོག་ག་ཁོ་རང་རང་གི་འགན་འཁྲི་ལྡོག་ཏུ་མི་རུང་བའི་གི་འགན་འཁྲི་དེ་འཁུར་ཐུབ་ཀྱི་ཡོད་མ་རེད། དོན་དུ། དེ་ག་ཚོད་ཅིག་ལབ་ནས་ཧ་གོ་གི་ཡོད་མ་རེད། དེ་བྱས་ནས་ཁི་ཆི་རི་ཆགས་བསྡད་རེད། ཁི་ཆི་རི་ཟེར་དེ་འདྲས་ཅན་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་པའི་ཐང་ཆད་དེ་ཡོད་རེད་ད། ནང་སྲིད་ཀྱི་འགན་འཁྲི་ག་རེ་ཡིན་མིན་ཁོས་ཤེས་ཀྱི་ཡོད་མ་རེད། ཆོས་རིག་གི་ག་རེ་ཡིན་མིན་ཤེས་ཀྱི་ཡོད་མ་རེད། དཔལ་འབྱོར་གྱི་འགན་འཁྲི་ག་རེ་ཡིན་མིན་ཤེས་ཀྱི་ཡོད་མ་རེད། ག་རེ་བྱས་པ་ཡིན་ན་ཟེར་བ་ཡིན་ན། བཙན་བྱོལ་སྤྱི་ཚོགས་འདི་ལ་ཞིང་ལས་ཐོན་སྐྱེད་བྱེད་ས་ཡོད་མ་རེད། འབྲོག་ལས་ཐོན་སྐྱེད་བྱེད་ས་ཡོད་མ་རེད། གཏེར་ཁ་སྔོག་འདོན་གྱི་ཡོང་ཁུངས་ཡོད་མ་རེད། ཚོང་འབྲེལ་གྱི་ཁྲལ་བསྡུས་ནས་ཁྲལ་གྱི་ཡོང་འབབ་ཡོང་ས་ཡོད་མ་རེད། ཡོད་ན་མེད་ན་རང་བཙན་ལག་དེབ་གཅིག་རེད། རང་བཙན་ལག་དེབ་ཀྱི་པེ་ཤག་དེ་གཅིག་པུ་ཡོང་ཁུངས་གཅིག་རེད། དེ་མིན་པའི་གི་ཡོངས་བཙན་བྱོལ་གྱི་རྒྱ་གར་རྒྱ་བལ་འབྲུག་གསུམ་ལ་གནས་པའི་གི་མི་མང་དང་གཅིག་བཙན་བྱོལ་གཞུང་གི་འགྲོ་སོང་ཡོངས་སུ་རྫོགས་པ་སྐྱོབ་གསོ་ལ་བརྟེན་བསྡད་ཡོད་རེད། དཔལ་འབྱོར་སྦྱིན་བདག་བཙལ། དེའི་ནང་ནས་ཨ་རི་གཙོ་བོ་བྱས་པའི་ནུབ་ཕྱོགས་ཀྱི་དཔལ་འབྱོར་ཡོང་ཁུངས་ཆེ་ཤོས་རེད། དེའི་ནང་ནས་ཨ་རི་གཙོ་བོ་ཆེ་ཤོས་ཅིག་རེད་ད། དཔལ་འབྱོར་གྱི་བརྒྱ་ཆ་ཕྱེད་ཀ་ཨ་རིས་ཟིན་བསྡད་ཡོད་རེད། བཙན་བྱོལ་སྤྱི་ཚོགས་ཀྱི་རོགས་སྐྱོར། བརྒྱ་ཆ་60། དེ་བས་ཡོངས་སུ་རྫོགས་པ་སྒོ་རྒྱོབ་པ་ཡིན་ནའི་གལ་ཚེ་ཚེ་བསྡད་ཡོད་རེད། ད་སྒོ་རྒྱོབ་སོང་། དེ་ཁོ་རང་ལ་དེའི་གི་ཚོར་སྣང་དང་སྣང་བ་དེ་འདྲ་ཁྱོན་ནས་ཡོད་མ་རེད། འདི་ག་རེ་བྱས་ཟེར་ན། ཁོ་རང་གི་འགན་འཁྲི་དེ་བྱས་པའི་རྟགས་རེད། དེ་གཅིག་རེད། ད་དེ་ནས་ད་ཁོ་རང་ནང་སྲིད་ཀྱི་བཀའ་བློན་རེད། ད་གལ་སྲིད་བན་དྷ་ར་གཞིས་ཆགས་ཕྱིན་ཡོད་རེད། བན་དྷ་ར་གཞིས་ཆགས་ཀྱི་ནང་སྲིད་ཀྱི་ཁྱབ་ཁོངས་ཀྱི་སྐུ་ངོ་དོན་གཅོད་ཟླ་བ་ཟླ་བ་ཅན་བརྗེ་པོ་རྒྱག་འགྲོ་གི་འདུག་ད་ཁོ་རང་གིས་ཕ་གིར་ཕྱིན་བྱས་ནས་ང་ཚོ་དེ་རིང་ཡོད་ན་མེད་ན་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད་བཤད་བྱས་ནས་ད་ག་རང་ལ་ཁོ་རང་གི་ནོར་འཁྲུལ་དེ་གས་གང་གས། ནོར་འཁྲུལ་དེ་གས་གང་གས་ནག་བསུབ་བཏང་བ་རེད། འགན་འཁྲི་དེ་གས་ཡོངས་སུ་རྫོགས་པ་སྐྱབས་མགོན་རིན་པོ་ཆེ་མཚན་ཐོག་ལ་གཡུག་བཞག་པ་རེད་ད་ཕ། དངོས་གནས་དྲང་གནས་ཀྱི་དཔལ་འབྱོར་ང་ཚོ་གི་སྐྱབས་མགོན་རིན་པོ་ཆེ་ངོས་འཛིན་འདི་འདྲས་བྱས་པ་ཡིན་ན་ང་ཚོ་གི་སྤྱི་ཚོགས་འདི་ད་ག་འདྲས་ཅིག་ཆགས་ཀྱི་རེད། འགོ་ཁྲིད་ཀྱི་མཐོ་ཤོས་ཀྱི་མི་སྣ་དེ་གིས་ད་དེ་ལས་ལྡོག་སྟེ་ག་རེ་ལབ་དགོས་རེད་ཟེར་བ་ཡིན་ན། ད་ང་ཚོའི་གི་བཙན་བྱོལ་ནང་ལོགས་ལ་སྤེན་པ་ཚེ་རིང་སླེབས་ནས་བཅའ་ཁྲིམས་བསྐྱར་བཅོས་ཞེ་པོ་ཅིག་བྱེད་དགོས་ཡོད་ཟེར་གྱི་ཡོང་གི། དེ་བསྐྱར་བཅོས་ཟེར་འདུག་བསྐྱར་བཅོས་ད་བྱས་མ་སོང་། བསྐྱར་བཅོས་ཟེར་དུས་ལ་སྔས་མ་གི་དེ་གས་གང་གས་ཕན་མ་ཐོགས་ཡོངས་སུ་རྫོགས་པ་ནག་བསུབ་བཏང་བྱས་གསར་པ་བཟོ་ཡས་དེ་ལ་བསྐྱར་བཅོས་ལབ། བསྐྱར་ནས་བཅོས་སྒྲིག་བྱས་པ། ཡིན་པ་ཡིན་ནའི་སྒྲིག་གཞི་ཁ་སྣོན་རབ་དང་རིམ་པ་འཁྱེར་ཡོང་གི། སྒྲིག་གཞི་ཁ་སྣོན་ད་ག་ཚོད་ཅིག་འཁྱེར་ནས་ག་རེ་བྱེད་ག་དངོས་གནས་དྲང་གནས་ཀྱི་སྒྲིག་གཞི་དེ་གས་ག་རེ་བྱེད་ཡས་རེད། སྒྲིག་གཞི་དེ་གས་གང་གས་དཔོན་རིགས་ཟ་རྔམ་ཅན་གྱི་དབང་སྒྱུར་ཅན་གྱི་གྲལ་རིམ་ལ་བཅོས་སྒྲིག་བྱེད་ཡས་ལ་ཕན་གྱི་ཡོད་རེད་ཟེར་ན་རྩ་བ་ཉིད་ནས་ཕན་གྱི་ཡོད་མ་རེད། སྒྲིག་གཞི་དེ་གས་ཉམ་ཆུང་མིའི་མགོ་ལ་ཐོག་ཞུ་བའི་རྐྱང་རྐྱང་རེད། ད་བཙན་བྱོལ་ལ་ཡོད་པའི་གི་ཉམ་ཆུང་དེ་གས་མགོ་ལ་ཐོག་ཞུ་བའི་ཐོག་ཆགས་བསྡད་པ་རེད། ད་སྒྲིག་གཞི་དེ་གས། ཉམ་ཆུང་སྒང་ལ་སྒྲིག་གཞི་དེ་གས་ལས་ཀྱི་ཡོད་རེད་མ་གཏོགས་དེ་མིན་པའི་གི་མཐོ་རིམ་མི་སྣ་ལ་ཅི། སྤེན་པ་ཚེ་རིང་ཁོ་རང་གི་སྒྲིག་གཞི་སྲུང་སྐྱོབ་བྱེད་ཀྱི་འདུག་ག་ད་ཨ་ལི་ད་ལྟ་ལྟ་ད། ད་ལྟ་དེ་ག་རེ་ཟེར་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་སྡིངས་ཆ་དེའི་སྒང་ལ་བསྡད་ནས་ཡ་རབས་སྤྱོད་བཟང་གི་དེ་འོས་བསྡུ་མ་སླེབས་གོང་ནས་ཁྱབ་བསྒྲགས་བྱས་འགོ་ཁོ་རང་གི་ད་ནས་སྔོན་ཐག་གིས་བཙུགས་བཞག་རེད། ཁོ་རང་གི་དུས་ཚོད་ལ་ད་ལྟ་དབུས་གཙང་གི་སྐུ་ངོ་ཟླ་བ་ཚེ་རིང་གིས་དྲ་རྒྱའི་གི་ཚོགས་པ་བཙུགས་བྱས་ནས་ད་ལྟ་རྦད་དེ་ག་རེ་ཟེར་དགོས་རེད། ད་ངོ་ཚ་ཁྲེལ་མེད་ལབ་ནས་མི་འགྲིག་དཔེ་སྡུག་ཤོས་ཀྱི་ལམ་ལུགས་ཅིག་ག་འགྲོ་ནས་ད་ལྟ་ཁོ་ཚོ་དེ་ཅིག་ཡོད་རེད། ད་བགྲོ་གླེང་འགོ་བཙུགས་ཚར་རེད་ད། དངོས་གནས་བྱས་ན་ཡ་རབས་བཟང་སྤྱོད་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་ག་རེ་ཟེར་ན་འོས་འཚམ་ཅིག་ནས་བཙན་བྱོལ་སྤྱི་ཚོགས་མ་རེད་ད། བཙན་བྱོལ་སྤྱི་ཚོགས་དཔེ་ལྟ་ས་རྒྱ་གར་གྱི་ཁྱབ་ཁོངས་ནས་བྱས་པ་ཅིག་འོས་བསྡུ་གི་ཟླ་བ་བཞི་ལྔའི་གོང་ཟླ་བ་གསུམ་བཞི་གོང་ནས་ཨ་ནི་ཁྱབ་བསྒྲགས་བཏང་མཁན་འགོ་བཙུགས་འགྲོ་དགོས་རེད། ད་ད་ལྟ་སྤེན་པ་ཚེ་རིང་གིས་སྒྲིག་གཞི་གི་འོས་བསྡུ་ཁྱབ་བསྒྲགས་དུས་ཐོག་བཏང་མ་བཅུག་ཅིང་ཁོ་རང་དེ་གི་སྲིད་སྐྱོང་གི་ཁྱབ་བསྒྲགས་བཏང་འགྲོ་བསྡད་ཀྱི་ཡོད་རེད་ད། ཡ་རབས་བཟང་སྤྱོད་དང་འགལ་བ་རེད། བྱས་ཙང་སྒྲིག་གཞིའི་སྒང་ལ་ཁོ་རང་རྐང་བཙུགས་ནས། གཞུང་གི་རྐུབ་བཀྱག་སྒང་ནས་ཕྱོགས་བསྐྱོད་ག་འདྲས་ཅིག་བྱས་པ་ཡིན་ནའི། འདི་དང་། འོས་བསྡུ་དང་འབྲེལ་བའི་གི་གླེང་སློང་བྱས་ཆོག་གི་མ་རེད་ཟེར་བའི་སྟངས་འཛིན་བྱེད་དགོས། སྟངས་འཛིན་བྱེད་ཀྱི་ཡོད་རེད། འདི་ཁོ་རང་གི་ཁྲིམས་དང་མཐུན་པའི་ཐོག་ནས་ག་དུས་བྱེད་དགོས་རེད་ཟེར་ན། འོས་བསྡུ་གི་ཁྱབ་བསྒྲགས་འདི་བཏང་ནས་ད་ད་ལྟ་ཁྱབ་བསྒྲགས་བཏང་རོགས་བྱེད་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་སྐོར་སྐྱོད་ཚར་ཡོད་མ་རེད། སྤེན་པ་ཚེ་རིང་སྐོར་སྐྱོད་ནང་ལ་འདི་ངོ་སྤྲོད་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་མཐོ་རིམ་མི་སྣས་ད་སྒྲིག་གཞི་དང་དེ་ཚོ་འཁྱེར་གྱི་འདུག་མི་འདུག་ཡིན་མ་ཡིན་ནས་ཁོ་རང་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་གི་ཡིན་ད། སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་ངེས་དེ་ད་འཁྱེར་ཡོང་ངེས་དེ་ཞི་ཅིན་ཕིང་གིས་འཁྱེར་ཡོང་ནང་བཞིན་གྱི་ཁོ་རང་ལོ་མང་པོ་ཁོ་རང་རང་གི་སྒེར་བདག་བྱེད་ཡ་ཡི་གེ་སྒེར་འཛིན་བྱེད་ཡ་གི་སྒྲིག་གཞི་ཅིག་བཟོས་ནས་འཁྱེར་ཡོང་ངེས་རེད་པས་ཟེར། ད་དེ་མ་གཏོགས་འགྲོ་ས་མེད་པ་ཆགས་ཚར་རེད། ད་དཔལ་འབྱོར་སྒང་ལ་དེ་ག་ཚད་བྱས་པ་རེད། དཔལ་འབྱོར་སྒང་ལ་ནི་ད་ཡོངས་སུ་རྫོགས་པ་འགྲོ་སྒོ་སྒོ་བརྒྱབ་ནས་གལ་ཚེ་ཚེ་བསྡད་དེ་ཡོད་རེད། ད་དུང་མི་མང་ནང་ལོགས་ལ་ག་རེ་བཤད་དགོས་རེད། དངོས་གནས་བྱས་ན་སྐད་ཆ་དེ་ཚོ་ཧ་ལས་པ་བཤད་དགོས་རེད་ད། ང་ཚོ་ད་ལྟའི་གི་དུས་ཚོད་ལ་དཔལ་འབྱོར་ཡག་ཤོས་སྐབས་ཡིན། ཡག་ཤོས་སྐབས་ཡིན་ན་སྤྱི་ཟླ་3པའི་ནང་ལ་གཅོག་ཆ་དེ་ག་འཁྱེར་ཡོང་དགོས་ཀྱི་རེད། སྤྱི་ཟླ་3པའི་ནང་ལ་གཅོག་ཆ་འཁྱེར་ཡོང་མཁན་གྱི་རྒྱུ་མཚན་དེ་ག་རེ་ཟེར་ན། ལོ་དེ་གི་ནང་ལོགས་ལོ་དེའི་གོང་དེ་ལ་ཁོ་རང་ལོ་གསུམ་ད་ལོ་བཞི་འགྲོ་གི་ཡོད་རེད་བ། ལོ་གསུམ་པའི་སྒང་ལ་སླེབས་པའི་སྒང་ལ་ཁོས་ལོ་གཉིས་ནང་ལ་དཔལ་འབྱོར་གྲབས་གསོག་བྱེད་ཐུབ་ཡོད་མ་རེད། ད་ལྟ་ན་ང་ཚོ་དཔེ་ཆ་བཞག་ན་ཙི་ཙི་འདུག་ཙི་ཙི་ཟེར་དེ་གི་དབྱར་ཁང་དབྱར་ཁ་རྦད་དེ་ནམ་མ་ཤི་གོང་ནས་ཡར་ལངས་ནས་དགུན་ཁ་ཟ་ཡས་དཔལ་འབྱོར་གྲབས་གསོག་བྱེད་ཀྱི་ཡོད་རེད། ཁོ་རང་གི་སོ་སོའི་གི་མཛོད་ཁང་གཅིག་གི་ནང་ཙི་ཙི། རྦད་དེ་དབྱར་ཁང་ཡས་ཁོ་རང་ཞོགས་ཀ་ཞོགས་ཉལ་རྒྱག་མྱོང་ཡོད་མ་རེད། ཙི་ཙི་འདུག་སེ་བྱས་ནས་གྲབས་གསོག་བྱེད་དགོས། པད་མ་ཚེ་རིང་ཡར་སླེབས་ནས་དཔལ་འབྱོར་གྲབས་གསོག་མ་བྱས་བྱས། པད་མ་ཚེ་རིང་སླེབས་ནས་ལོ་གསུམ་པ་ལོ་བཞི་པ་འགྲོ་བའི་གི་སྐབས་ཀྱི་སྤྱི་ཟླ་གསུམ་པའི་ནང་སླེབས་པའི་སྐབས་ལ་ཕྱོགས་ཆ་རྐྱང་རྐྱང་འཁྱེར་ཡོང་གི་ཡོད་རེད། མི་གང་གས་གང་ལམ་ཁ་གི་ཁྲལ་ཡིན་གྱི་ནས་ཁང་གླ་ཡིན་གྱི་ནས་ཆུ་རིན་ཡིན་གྱི་ནས་གློག་རིན་ཡིན་གྱི་ནས་འཕར་ཡོད་རེད། ང་ཚོའི་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྦད་དེ་ཕྱོགས་ཆ་འཁྱེར་ཡོང་བ་རེད། དེ་ནས་ལོ་བཞི་པ་འགྲོ་བའི་སྐབས་ལ་སྐུ་མདུན་གྱི་གོ་སྟོན་གྱི་དེ་འགོ་བཙུགས་རེད། བྱམས་བརྩེའི་ལོ་འགོ་བཙུགས་རེད་ཟེར་ནས་ཡོངས་སུ་རྫོགས་པ་བྱམས་བརྩེ་གི་ལོ་འགོ་བཙུགས་རེད་ཟེར་ནས་བཤད་བྱས་ནས་ག་རེ་ཟེར་ན། བཙན་བྱོལ་ནང་ལ་ཡོད་པའི་མི་མང་ནང་ལོགས་ལ་སྐུ་མདུན་གྱི་གོ་སྟོན་གྱི་ཅིག་དང་ཅིག་ད་འདྲ་མ་འདྲ་18་ཞལ་འདེབས་སློང་མཁན་འགོ་བཙུགས་བཞག་རེད། པད་མ་ཚེ་རིང་ཁྱབ་ཁོངས་ཀྱི། ཕྱི་ནས་དཔལ་འབྱོར་ཡོང་ཁུངས་མེད་ཀྱང་ནང་གི་དཔལ་འབྱོར་དེ་གས་ཏོག་ཙམ་ལྷག་མ་དེ་ཚོ་ཐབས་ཐབས་སིབ་སིབ་བྱས་ཡར་གྲུབ་པ་ཡིན་ན། ང་ཚོ་ད་ལྟ་ཞལ་འདེབས་ཞུ་ས་ཟེར་ན། བརྟན་བཞུགས་ཉི་མ་གཉིས་གསུམ་གྱི་རིང་ལ་རྒྱས་སྤྲོས་བཏང་མཁན་དེ་གས་ཡོངས་སུ་རྫོགས་པ་སོ་སོའི་ཁྱབ་ཁོངས་ནས་དཔལ་འབྱོར་འདི་བྱས་འགྲོ་དགོས། ཐབས་ཐབས་སིབ་སིབ་བཏང་ཡོད་རེད། དངོས་གནས་བྱས་ན་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པའི་གི་དཔལ་འབྱོར་ག་ཚོད་ཡོད་པ་ཡིན་ནའི་འཐབ་རྩོད་ཀྱི་ཆེད་དུ་བཏང་དགོས་ཡོད་ཆགས་ཀྱི་ཡོད་རེད། བོད་རང་བཙན་ལེན་ཡས་ཀྱི་ཆེད་དུ་སྐད་ཆ་བཤད་ཡས་ཀྱི་ཆེད་དུ་བཞག་དགོས་ཡོད་ཆགས་ཀྱི་ཡོད་རེད། དེ་ལས་ལྡོག་སྟེ་རྒྱ་ནག་མཉམ་དུ་བསྡད་ཡས་ཡིན། རྒྱ་ནག་ལ་དཔལ་འབྱོར། རྒྱ་ནག་ལ་ངས་རྒྱ་མི་གི་གཞུང་ཚབ་ལ་ཐུགས་རྗེ་ཆེ་ལབ་ཡིན་ཟེར་ནས་བཤད་འདུག་ག་ད་དེ་དཔེ་དེ་ཧ་ལས་པའི་གི་དེ་བྱས་པ་རེད། དེ་དང་མཉམ་དུ་ད་ལོ། དངོས་གནས་དྲང་གནས་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ཀྱི་བཙན་བྱོལ་སྤྱི་ཚོགས་ད་བཙན་བྱོལ་གྱི་བཀའ་ཤག་འདི་དང་པེ་ཅིང་གཉིས་མཉམ་རུབ་ཐོག་ནས་ང་ཚོ་རྒྱ་ཆེའི་མི་མང་བོད་ནང་ལ་ཡོད་པའི་གི་རྒྱ་ཆེའི་མི་མང་ལ་ཡིག་ཚད་ཤུགས་ཆེན་པོ་ཞེ་པོ་ཅིག་བཏང་ཡོད་རེད། ད་ཁོ་གཉིས་ཆར། འདི་མི་མང་ཚང་མས་ད་མཁྱེན་ཡོད་ཤག་རེད། ཡིན་ནའི་ང་རང་གི་ལྟ་སྟངས་ལ་དཔེ་མི་སྲིད་ཀྱི་ཡིག་ཚད་སྡུག་ཅག་བཏང་སོང་། དེ་ཡིན་པ་ཡིན་ན་ང་ཚོའི་བོད་ནང་གི་བོད་མི་དེ་གས་གང་གི་ད་ས་གནས་གཅིག་ལ་ཚོད་འཛིན་ནས་བསྡད་བསྡད་ཡོད་རེད། ད་ལྟ་ཤིང་དངོས་གནས་དྲང་གནས་ཀྱི་འདི་དཔེ་དེ་འཐབ་རྩོད་ཆེན་པོ་ཆགས་ཡས་ཀྱི་ལས་གཞི་ཅིག་བཙུགས་ཡོད་རེད་ད་ལོ། སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྲེང་15་པའི་གི་ཡང་སྲིད་ཀྱི་གསལ་བསྒྲགས་དེ་བཏང་བ་རེད། རྡ་རམ་ས་གཞུང་ནས། དེ་ལ་ལམ་སང་རྒྱ་ནག་གི་ངོ་དཔེ་དེ་དེ་བྱས་ནས་རྒྱུ་མཚན་སྣ་མང་དྲངས་བྱས་ནས་ངོ་རྒོལ་བྱས་ཡོད་རེད། ད་དེ་ལ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ཕྱོགས་ནས་ལན་འདེབས་ཁ་གསལ་པོ་གཅིག་ཀྱང་མེད་སྒང་ལ་ག་རེ་ལབ་དགོས་རེད་ཟེར་ན། བོད་པ་གཅིག་ལ་ཁྱབ་བསྒྲགས་བྱེད་བཅུག་སོང་ཟེར་ནས་ད་སྐད་ཆ་འདི་འཁྱེར་ནས་ཡོང་། ཁྱབ་བསྒྲགས་སུ་བྱེད་བཅུག་མིན་ལ་མ་ལྟོས་པ་ལ་རྒྱ་ནག་གཞུང་གི་སྲིད་ཇུས་ཅིག་ཡིན་པ་ཤེས་ཀྱི་ཡོད་ན། རྒྱ་ནག་གཞུང་གི་སྲིད་ཇུས་ལ་ཕར་ལ་དགག་པ་རྒྱག་དགོས་རེད་མ་གཏོགས། རྒྱ་ནག་གཞུང་གིས་དེ་འདྲས་ཅིག་ཁྱབ་བསྒྲགས་དེ་བོད་པ་ཅིག་ལ་བཏང་བཅུག་སོང་ཟེར་ཀུན་དགའ་བཀྲ་ཤིས་གཙོ་བོ་བྱས་པ་གི་སྤེན་པ་ཚེ་རིང་གིས་འདི་ལབ་དགོས་རེད་ད། ཁྱབ་བསྒྲགས་བཏང་བཅུག་སོང་། དེ་བོད་པ་ཅིག་ལ་བཏང་བཅུག་སོང་། ཁྱབ་བསྒྲགས་བཏང་བཅུག་པ་དང་བཏང་བཅུག་གི་ཡོད་པ་དེ་རྒྱ་ནག་གི་དེ་རེད། རྒྱ་ནག་གི་སྲིད་ཇུས་དེ་ལ་དཔག་པའི་གི་ལན་རྒྱག་དགོས་རེད་བ། གནད་འགག་གནད་དོན་འདི་གའི་སྒང་ག་གནད་དོན་འདི་གའི་སྒང་ག་ལ་ལན་སྣ་གཅིག་རྒྱོབ་མ་སོང་ང་ད་ལྟ་བར་དུ། རྒྱ་ནག་ལབ་གི་འདུག་ག་ཁྱབ་བསྒྲགས་འདི་གའི་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་དབང་ཆ་ཡོད་མ་རེད། སྐུ་ཕྲེང་15་པ་ཡང་སྲིད་གསལ་བསྒྲགས་བྱས་ཀྲུང་གོ་ལ་བཀའ་འཁྲོལ་མ་ཞུས་པ་ཚོ་དབང་ཆ་ཡོད་མ་རེད་ཟེར་ནས། ད་ལྟ་བཀའ་འཁྲོལ་སྤྲད་ཡོད་མ་རེད་ཟེར་ནས་ལབ་གི་འདུག་ག་ད་དེ་ལ་དཔག་པའི་གི་ལན་རྒྱག་དགོས་ཀྱི་རེད་ང་ཚོས། རྒྱུ་མཚན་དང་གནས་ལུགས་དྲངས། ང་ཚོས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཁས་བླངས་པ་ཡིན་ན། ད་འདི་རྒྱ་ནག་ལ་ཡོད་རེད་ཡོད་མ་རེད་ཟེར་རྒྱུ་མཚན་འདི་ཆགས་དགོས་རེད་ད། སྤེན་པ་ཚེ་རིང་སྲིད་གཞུང་གིས་འདི་ཁས་ལེན་ཡོད་མེད་ད། རྒྱ་ནག་གི་ཆ་ཤས་ཡིན་པ་ཁས་ལེན་ཡོད་མེད། ཁས་ལེན་ཡོད་པ་ཡིན་ན་རྒྱ་ནག་བཤད་པ་དེ་ད་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཁས་བླངས་ཡོད་ན་ད་འདི་ཁས་མ་ལེན་རང་ལེན་ཆགས་མ་རེད། མཁྲེགས་འཛིན་བྱེད་ས་ཅིག་ག་པར་བསྡད་ཡོད་རེད། ང་ཚོས་རྩ་དོན་བོར་ཚར་བའི་རྐྱེན་གྱིས་གནད་དོན་འདི་ཚོ་ཡོང་གི་ཡོད་རེད། ད་ད་ལྟ་སྟབས་ཡག་ནི་བོད་ནང་གི་མིས་རང་སྲོག་བློས་བཏང་མ་སོང་ང་། ཨ་ནི་སྟབས་ཡག་འདི་བཏང་གི་མ་རེད། ག་རེ་བྱས་ལ་བཙན་བྱོལ་གཞུང་གིས་ནོར་འཁྲུལ་དེ་བྱས་ཚར་བའི་རྐྱེན་གྱིས། བོད་ནང་གི་བོད་མི་རང་སྲོག་བློས་བཏང་ནས་རྒྱ་ནག་ལ་ཁ་གཏད་བཅག་གི་ཡོད་མ་རེད་ད། དེ་བཅར་དགོས་པའི་གི་དགོས་པ་རྒྱུ་མཚན་མེད་པ་བཟོས་ཚར་བ་རེད། དགོས་པ་རྒྱུ་མཚན་དེ་ང་ཚོའི་གི་ལག་པ་ལ་མེད་པ་བཟོས་ཚར་ཡོད་རེད་བཙན་བྱོལ་སྤྱི་ཚོགས་ཀྱི། ང་ཚོས་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཁས་ལེན་ཡིན་ན་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་བ་རིན་པོ་ཆེ་ག་པར་བཀོད་ན་དེ་ཁས་ལེན་དགོས་ཆགས་ཀྱི་མ་རེད། དེ་བཤད་ནས་ད་རྒྱ་ནག་གིས་བཤད་ཀྱི་འདུག་བ་ད་ལྟ། བཙན་བྱོལ་སྤྱི་ཚོགས་ལ་དབང་ཆ་ཡོད་མ་རེད། ང་ཚོར་ཡོད་རེད། ང་ཚོ་ལ་ད་ལྟ་བཀའ་འཁྲོལ་ཞུས་མ་སོང་ཟེར་གྱི་འདུག་བ་ད། ཚད་འདི་བར་དུ་སླེབས་ཚར་རོ། རྩ་དོན་བོར་བའི་རྐྱེན་གྱིས། ད་ང་ཚོ་རྩ་དོན་བོར་བའི་རྐྱེན་གྱིས་ཁི་ཆི་རི་ཆགས་ཅན་རྡ་རམ་ས་ལ་ཁི་ཆི་རི་བཏུང་བསྡད་དེ་ཡོད་རེད་ད། དེ་རེད། ད་དེ་དང་མཉམ་དུ། ད་ང་ཚོ་དཔལ་འབྱོར་གྱི་དམིགས་ཡུལ་ཟེར་ཏེ་ད་ལྟ་ག་ཁུ་ཅི་བྱེད་ཐུབ་ཡོད་མ་རེད། ད་དཔལ་འབྱོར་གྱི་གྲབས་གསོག་དཔལ་འབྱོར་གྱི་ང་ཚོ་ལ་རྒྱབ་རྟེན་མེད་ན་ང་ཚོ་འཐབ་རྩོད་ཟེར་ཏེ་ག་འདྲས་ཅིག་བྱེད་ག་དེ་གནད་འགག་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། མི་མང་ཚང་མས་དགོངས་པ་བཞེས་བྱས། ད་སྤེན་ཚེ་ཡང་བསྐྱར་ལོ་ལྔ་བཞག་པ་ཡིན་ན་ང་ཚོའི་བཙན་བྱོལ་སྤྱི་ཚོགས་བསྡུ་གསོག་བརྒྱ་ཆ་100་རྒྱག་དགོས་ཆགས་ཀྱི་ཡོད་རེད། ཆགས་ཡ་རང་རེད། ཁོ་ལ་འཆར་སྣང་དང་ཐབས་ཇུས་རྩ་བ་ཉིད་ནས་མི་འདུག་ག་ཚང་མས་ཤེས་ཀྱི་ཡོད། ད་དེ་ག་ཚོད་ཅིག་ཁོ་དེ་ག་ཚོད་ཅིག་ད་ལྟ་ནོར་འཁྲུལ་ཤོར་ཡོད་རེད་དེ། ནོར་འཁྲུལ་ཁས་ལེན་གྱི་མི་འདུག་ག་གཞུང་གི་འགོ་ཁྲིད་ཅིག་གིས་ནོར་འཁྲུལ་ཁས་མ་ལེན་ན། ང་ཚོ་ལ་གྱོང་གུད་ཆེ་ཤོས་ཅིག་ཕོག་གི་རེད། ག་རེ་བྱས་ནས་ལབ་ཡིན་ན། ནོར་འཁྲུལ་དེ་ཁས་མ་ལེན་ན་ཡོ་བསྲང་བྱེད་ཀྱི་མ་རེད། ཡོ་བསྲང་མ་བྱས་ན་གནོད་འཚེ་ཕོག་གི་རེད་མི་མང་ལ། ད་ང་ཚོ་དཔལ་འབྱོར་ག་འདྲས་གྲབས་གསོག་བྱེད་ཐུབ་ཀྱི་རེད། ཁོ་ལ་ཐབས་ཇུས་རྩ་བ་ཉིད་ནས་མི་འདུག་ད་དེ་འདྲས་ཅིག་སོང་ཙང་། དེ་ད་ང་ཚོ་ད་ལྟ་ག་རེ་ཆགས་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ཡང་བསྐྱར་སྤེན་པ་ཚེ་རིང་ལོ་ལྔ་བསྐོས་པ་ཡིན་ན་གདུབ་སོ་རྒྱག་ཡ་ཆགས་ཀྱི་རེད་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། རྒན་གོག་དེ་གས་ལངས་ནས་ཅིག་གང་ཅིག་མིས་མཐོང་གི་ཡོད་མ་རེད། སྤེན་པ་ཚེ་རིང་གིས་ཡར་རྒྱས་བཏང་བཞག་པ་ཅིག་ཡོད་མ་རེད། མིས་མཐོང་མཁན་ཁོ་རང་གནས་ལུགས་རྒྱུ་མཚན་དྲངས་ནས་བཤད་ཡ་ཡོད་མ་རེད། ད་ཅིག་ཚོད་བྱས་ནས་སྤེན་པ་ཚེ་རིང་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་རེད་ར་ཅིག་ལབ་ར་ཅིག་ཡིན་པ་ཡིན་ནས། དེ་ཁུངས་དག་ཡ་ཡོད་མ་རེད། ག་རེ་ཟེར་ན་སྐུ་མདུན་ཞལ་དྲོ་མོ་ནས་པེ་རི་སི་ཌེན་ཊི་ཟེར་དེ་མིང་དེ་ཡག་པོ་ཡོད་རེད་ལབ་གི་ཡོད་རེད་བ། གསུངས་ཡོད་རེད་བ་སྐུ་མདུན་གྱིས། སྤེན་པ་ཚེ་རིང་གིས་ངས་ཡི་གེ་བཀའ་ཤག་ལས་ལུང་མ་ནས་པེ་རི་སི་ཌེན་ཊི་ཟེར་དེ་ལྐོག་གཡུག་བཞག་ཡིན། ཐེངས་དང་པོ་དེ་མི་མང་ནང་ལ་ཚོད་ལྟ་འདི་རེད་རེད། ཡིག་ཚད་འདི་ཡོང་བ་རེད། ད་ད་ག་རང་རེད། སྤེན་པ་ཚེ་རིང་དང་ད་དེ་ནས་ཟམ་གདོང་རིན་པོ་ཆེ་ནས་འགོ་བཙུགས་ནས་མི་མང་ནང་ལ་དེ་ཅིག་གཏམ་བཤད་ཅིག་བྱེད་ག་སླེབས་སོང་ན་ཆུ་ཚོད་གསུམ་བཞི་ཅིག་ལྡིང་སྐོར་རྐྱང་རྐྱང་སྐྱོར་ནས་བབས་ས་ཅི་མེད་ཀྱོག་རྨོངས་དད་རྐྱང་རྐྱང་བཤད། མི་མང་རྒན་གོག་དེ་གའི་གང་གའི་ལག་པ་འཐམ་ནས་བསྡད་རྒྱུ་ད་ག་རང་རེད། ཅིག་གང་ཅིག་ཡོད་མ་རེད། ད་ས་གནས་ལ་ཐེངས་དང་པོ་ཕྱིན་ནས་ས་གནས་དེ་གི་ས་གནས་ས་ཐོག་ལ་དགོས་མཁོ་ག་རེ་ཡིན་མིན་ཚིག་གཅིག་ཧ་གོ་ཡོད་མ་རེད། དེ་ལ་བབས་པའི་གི་ཁོ་ལ་ཆེ་ཤོས་ཐེངས་ཚིག་ཐིགས་པ་གཅིག་རག་ཡོད་མ་རེད། ཐེངས་མ་གཉིས་པ་འགྲོ་དེ་ལ་ད་ང་ཐེངས་མ་གཉིས་པ་བཅར་ཡིན། ང་ཐེངས་མ་གཉིས་བཅར་ཡས་ཀྱི་དེ་བྱས་ཡིན་ཟེར་ནས། ཁོ་ལ་ཚིག་གཅིག་བཤད་ཡས་མེད་ཙང་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་རེད་ད་བཤད་བྱས་ནས་ཡར་ཡོང་གི་ཡོད་རེད་ད། དཔལ་འབྱོར་དེ་གའི་འཕྲོ་བརླག་བཏང་ཐུབ་ཙམ་ཅིག་རྒན་གོག་དེ་གའི་དད་པ་ཞིག་སྐྱེས་བྱས་ནས་འོ་ད་སྐྱབས་མགོན་རིན་པོ་ཆེ་ལ་དཔེ་ཚིག་ད་དད་པ་དེ་དཔེ་དེ་ཞེ་པོ་ཅིག་འདུག་ཟེར་ནས་ཡོང་བཞིན་ཡོད། དེ་འདྲ་ཅིག་ཙམ་ཅིག་རེད། དངོས་གནས་བྱས་པ་ཡིན་ན་དང་པོ་དེ་ཚིག་ནས་ཨུ་རི་ས་ལ་ཕྱིན་པ་ཡིན་ན་ཨུ་རི་ས་ལ་ག་རེ་ཟེར་ན་གནམ་གཤིས་ཚ་བ་རེད། ཕ་གིར་ཚ་དྲོད་ཆེན་པོ་ཡོད་རེད། མི་མང་ལ་ཚ་དྲོད་ལ་དཔག་པའི་གི་མི་མང་ལ་ག་རེ་དགོས་མཁོ་ཡོད་ན་ཚ་དྲོད་ཀྱི་ནད་གཞི་ག་རེ་ཁྱབ་སྤེལ་འདུག་གི་འདུག་ནད་གཞི་དེ་ལ་དཔག་པའི་གི་སྨན་ཁང་ག་འདྲས་ཅིག་བཙུགས་ན་དྲག་དཔེ་ཆ་བཞག་དཔེ་ཆུང་ཆུང་ཅིག་བཞག་ད་གཉིས་པ་དེ་འགྲོ་དུས་ལ་སྔས་མ་ང་ཡོང་དུས་ལ་ཁྱེད་རང་ཚོ་ལ་ས་གནས་ས་ཐོག་ལ་མི་འབོར་ད་ག་ཚད་ཅིག་འདུག་མི་འབོར་གྱི་སློབ་གྲྭ་ད་ག་ཚད་ཅིག་ཚོགས་ས་འདུག་སློབ་གྲྭའི་གི་ཁྱབ་ཁོངས་དེ་འདྲས་ཅིག་ལ་དཀའ་ངལ་འདུག་ངས་དེ་ལ་དཔག་པའི་གི་ད་ལོ་འཆར་གཞི་འདི་འདྲས་ཅིག་ཁྱེད་རང་ཚོ་ལ་ཕ་གིའི་གྲོས་ཚོགས་ནས་བཀའ་འཁྲོལ་ཞུས་བཞག་ཡིན། དེ་འདྲས་ཅིག་ཡར་རྒྱས་དང་དེ་འདྲས་ཅིག་བྱེད་ཟེར་ཅི་ཡོད་མ་རེད། ཁོ་རང་ཚོ་མི་སྒེར་དྲུང་ཆེ་དང་གཅིག་གི་མི་མང་ཁ་ཤས་ཅིག་ལ་ཐོ་ཕོག་ཡས་ཀྱི་ལྕགས་ཤོག་ཁ་ཤས་ཅིག་དགོས་ཡོད་ན་དེ་ཅིག་དེ་ད་ཕ་གིའི་དགོས་མཁོ་ཡོད་དམ་མེད་ཧ་ཡང་གོ་གི་ཡོད་མ་རེད་སྤེན་པ་ཚེ་རིང་གིས། དེ་འདྲའི་གི་གནས་སྟངས་སྐྱོ་པོ་ཅིག་རེད་འགོ་ཁྲིད་ཅིག་ད་འགོ་ཁྲིད་ཅིག་གིས་ག་རེ་བྱས་ཟེར་ན་དཔེར་ན་ནུབ་ཕྱོགས་ལ་འགྲོ་བ་ཡིན་ན་ནུབ་ཕྱོགས་ཀྱི་མི་གང་གས་ཀྱི་འཚོ་བ་དེ་དུས་ཚོད་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་རེད། དུས་ཚོད་ལས་རྩ་ཆེ་ཡོད་མ་རེད། ཁོས་དུས་ཚོད་ཆུ་ཚོད་གསུམ་བཞི་རྦད་དེ་ཁོ་རང་སྐད་ཆ་བཤད་བཀག་ཞོག་གི་རེད་ད། དེ་སྐད་ཆ་བབས་ས་ཅི་ཡང་མེད། ཕན་ཐོགས་ཅི་ཡང་མེད། ཁོ་རང་གིས་ཕ་གིའི་གཏམ་བཤད་ཉུང་ཙམ་བྱས། མི་མང་རྩ་ནས་དྲི་བ་དྲིས་ལན་ལས་མི་མང་གི་དགོས་མཁོ་དེ་གའི་དྲི་བ་དྲིས་ལན་གནང་ནས་གང་ལ་གང་འཚམ་ཅིག་ཁྱབ་ཐུབ་ཀྱི་རེད། དེ་དང་མ་ཚད་ཁོ་རང་ཁོ་རང་ཕར་སྐོར་སྐྱོད་བྱེད་ཐུབ་ན་རྦད་དེ་དེ་ལས་པའི་དགོས་མཁོ་ཆེ་ཕན་ཐོགས་ཆེ་མཐོང་གི་ཡོད་རེད་ད། ད་ག་རང་རེད། ང་ཚོ་ཨོ་སི་ཁྲུ་ལི་ཡ་སླེབས་བྱས་ནས་རྨོངས་དད་ལུང་པ་གང་བཤད་བྱས་བསྡད་སོང་། རྨོངས་དད་ལ་རྒྱབ་རྟེན་བཅོལ་བྱས་ཁོ་རང་གི་ནག་ཉེས་འགེབས་སྲུང་བྱས་བྱས་བསྡད་བཞག་སོང་། དངོས་གནས་དྲང་གནས་རེད། ཁོ་རང་གི་འགན་འཁྲི་ལས་གཡོལ། ནག་ཉེས་འགེབས་སྲུང་བྱས་བྱས་རྨོངས་དད་ལུང་པ་གང་དྲངས་བྱས། འོ་དེ་འདྲ་རེད། ད་དེ་གཅིག་རེད།